Hey, who's this? It's Daryl. Daryl, how you doing today? Happy it's Friday? I'm good. Yeah, it's Friday. It's nice and warm. Who can complain? I know, it's the first day of summer. This is the best time. We're just at the beginning of it. All of it's ahead of us. It's wonderful. What can I do for you? Hello. ད་ང་ཚོ་first day of summer ལབ་ཡོད་རེད་བ། དབྱར་ཁ་གི་ཉི་མ་དང་པོ་འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཚང་མ་ལ་ད་ད་རིང་ད་ལོ་དབྱར་ཁ་འདི་ཨ་ནི་ཉི་མ་ད་ཁེ་ན་ཌ་ལ་ཡིན་ན་ཉི་མ་ཚ་བོ་ཤར་བ་ཤོག་རེད་བ། ད་ད་ལྟ་ད་རིང་གཟའ་པ་སངས་རེད་བ། གཟའ་པ་སངས་ཡིན་དུས་པ་སངས་བྱ་བ་ཀུན་ལ་བཟང་། པ་སངས་བྱ་བ་ཀུན་ལས་བཟང་། འདི་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་ང་ཚོ་ག་ལབ་དགོས་རེད། ད་ལྟ་ང་ལམ་ཁ་སྒང་ལ་མོ་ཊ་ཅིག་བཏང་ནས་རེད་བ། ད་ཅི་ནས་ཊ་ར་ཕིག་ནང་ལོགས་ལ་ཞེ་པོ་ལྷག་སོང་བ། དེ་དང་འབྲེལ་བའི་ཐོག་ནས་དེ་ནས་དམིགས་བསལ་གྱི་ག་ལབ་དགོས་རེད། རེ་ཌི་ཡོ་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གོ་ཡ་འདུག་ཨ་ནི་དེ་དང་མཉམ་དུ་ལ་སྤྱི་བཏང་གི་ང་ཚོ་ད་ད་རེས་ཁ་སང་བོད་པའི་སྤྱི་ཚོགས་འདི་འཁྲུག་པོ་འདྲ་བོ་ཞེ་པོ་ཅིག་ཆགས་ནས་སྙིང་རྗེ། ཨ་ནི་གནས་ཚུལ་འདྲ་མི་འདྲ་ཧང་སང་ཡ་མང་པོ་གོ་ཡ་འདུག་རོ་ཡ། ཨ་ནི་ད་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་སྤྱི་ཚོགས་གཅིག་ནང་ལོགས་ལ་ཡོང་ཆོག་རེད། ད་དེ་འདྲ་རེད་བ། ཕྱོགས་གཉིས་པ་གཅིག་ནས་ལྟ་བ་ར་ཅིག་ཡིན་ན་ང་རང་ཚོ་བོད་པའི་གི་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་འདི། བོད་པ་གཅིག་གིས་ཡ་རབས་བཟང་སྤྱོད་ཀྱི་ལས་ཀ་ཅིག་མང་པོ་ཅིག་བྱེད་མི་འདུག་བྱེད་ཡ་ཅིག་གི་ག་ལབ་དགོས་ད། ཡ་རབས་བཟང་སྤྱོད་ཀྱི་ལས་ཀ་ཅིག་བྱེད་ཤག་ལབ་ནས་མིང་བཞག་བཞག་རྒྱུ་དེ་འདྲ་གང་མི་འདུག་རོ། དེ་ཡིན་དུས་ཙམ་པ་ལ་མ་རབས་དང་ཅིག་ད་ཅིག་གིས་ཅིག་བསད་རེད་ལབ་ཡ་འདྲ་བོ་དང་ཁ་ཤས་སྡེ་བ་ལ་ཅ་ཅིག་དཀའ་ངལ་གྱི་ངང་ནས་ཨ་ནི། སོ་སོ་སོ་སྲོག་ལེན་ཡ་འདྲ་བོ་དང་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་གོ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་སེམས་པ་ཡ་ཏོག་ཙམ་སྐྱོ་དེ་ངས་འདྲ་བོ་ཅིག་ཨ་ཙི། གནས་ཚུལ་དེ་བཟང་ང་ཅིག་གོ་ཆོག་ག་བསམ་ཡ་འདྲ་བོ་ཅིག་སོ་གནས་ཚུལ་ཡག་ག་དེ་སྒུག་དེ་ཡོད་ད་རོ། Oh my goodness ག་ཅིག་གོ་ད། དོན་དག་ཅི་ཡང་མེད་པ་བེ་རེག་རྒྱག་ཡིན་ད། དང་དང་ལ། ཡ་ད་ཁྱོད་རྣམ་པ། ད་རིང་ཁྱོད་རྣམ་པ་ཅིག་གསུངས་དང་། ཁྱེད་རང་རྣམ་པ་གང་ནང་བཞུགས་ཡོད། རོ། ད་ནུབ་ལམ་ལགས་བཀྲ་ཤིས་བདེ་ལེགས། རྣམ་རྒྱལ་དིང་རི་ལགས་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ལས་ཀ་ཅིག་དང་འབྲེལ་བའི་ཐོག་ནས། ཨ་ནི་ཐད་གཏོང་ཅིག་བཏང་བཞག་ཡིན་རེད་བ། ལམ་ཁ་ལ་འགྲོ་རེད་བ། སོ་སོ་གཅིག་པོ་གཅིག་པོ་ཡིན་དུས་ཙམ་པ་ལ། ཐད་གཏོང་ཅིག་བཏང་ནས། ཐད་གཏོང་འདི་ནང་ལ་སྐད་ཆ་ཅིག་བཤད་བཞག་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་བ། ཨ་ནི་ང་ལ་ཡང་དགའ་བོ་བྱེད་མཁན་མང་པོ་ཞེ་པོ་ཡོད་རེད་བ། རེད་བ། དགའ་བོ་བྱེད་མཁན་མང་པོ་ཞེ་པོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ག་ལབ་དགོས་རེད། ད་ད་རིང་ཁ་སང་སྤྱི་བཏང་གི་ཁ་སང་ངེད་ཀྱི་བརྙན་ཅིག་བཟོས་ཡིན་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དཔོན་པོ་ལབ་ཡ་དེ། བདམས་པ་ར་ཅིག་ཡིན་ན་ག་འདྲས་བདམས་དགོས་ཡོད་མེད། རེད་བ། ཨ་ནི་འདི་གི་ལམ་ལུགས་དེ་ཚོ་ལ་ངས་དགག་པ་ཏོག་ཙམ་རྒྱག་ཡིན། ང་རང་ཚོ་གི་འགོ་ཁྲིད་ཅིག་བདམས་པ་ར་ཅིག་ཡིན་ན་འགོ་ཁྲིད་དེ་གི་བདམས་སྟངས་ཀྱི་ལམ་ལུགས་ཅིག་ཡོད་རེད་བ། འོ་འདི་ཏོག་ཙམ་འགྱུར་བ་བཏང་དགོས་པ་ཅིག་དང་། ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནས་བྱས་ནས་སོ་སོ་དེ་བོད་རིགས་སྤྱི་མཐུན་ཚོགས་པ་བར་དུ་མི་འདུག་སོ་སོ་བོད་པའི་སྤྱི་ཚོགས་ནང་ལ་ཡོད་ད། སྤྱི་འཐུས་གྲོས་ཚོགས་ནས་བྱས་ནས་རེད་བ། མ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་པ་བར་དུ་ཨ་ནི་ཚང་མ་ཅིག་མི་ཁ་ཤས་རྒྱུན་རིང་པོ་ཞེ་པོ་ཅིག་གཟིམ་བསྡད་རྒྱུ་འདྲ་བོ་ཅིག་འཚོ་བ་ལས་ག་དུས་ཡིན་ན་ཅིག་བདེ་བ་ལ་ཅིག་ཚོགས་པ་དེ་ཐོབ་ག་ལ་ལྟ་ཡོང་དུས་ཙམ་པ་ལ་ཅིག་སྒེར་པ་འདྲ་བོ་ཅིག་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ག་ལ་ངས་སྐད་ཆ་བཤད་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་མི་མང་པོ་ཅིག་གིས་ད་ཅིག་ཁྱེད་རང་གིས་ད་རིང་སྐད་ཆ་བཤད་ཡ་འདི་ཨ་ནི་ཅིག་འོས་བསྡུ་སྐབས་ཙམ་ལ་ཨ་ནི་ཁྱོད་རང་དེ་འདྲས་བཤད་པ་འདི་ཨ་ནི་དཔེ་མ་སྲིད་པའི་ག་ལབ་དགོས་རེད། ད་ཅིག་ཚབས་ཆེན་འདྲ་བོ་ཡིན་པ་འདྲ་བོ་ཅིག་གི་སྐད་ཆ་བཤད་མཁན་དེ་འདྲ་འདུག་རོ། ད་ངེད་ཀྱི་དང་པོ་ནས་བི་ཌི་ཡོ་འདི་ངེད་ཀྱི་བརྙན་འདི་བླུགས་ཡོད། ང་ཚོ་བོད་པའི་སྤྱི་ཚོགས་ཡོད་སའི་ས་ཆ་ཚང་མ་ལ་ཨ་ནི་ དེ་འདྲས་ཀྱི་ཉེན་ཁ་དང་དཀའ་ངལ་བྱུང་བསྡད་རྒྱུ་དང་དེ་འདྲས་ཀྱི་རིགས་བྱས་ནས་ངས་དཔེ་མཚོན་དང་བཅས་པ་བྱས་ནས་རེད་བ། ང་རང་རང་གི་བསམ་བློ་གཅིག་པོ་བསམ་པ་གཅིག་པོ་མིན་པ། ངེད་ཀྱི་དཔེ་མཚོན་དང་བཅས་པ་ཚང་མ་བཞག་ནས་བོད་པའི་སྤྱི་ཚོགས་དེ་གཅིག་ཡར་རྒྱས་འགྲོ་རོགས་བྱེད་ན་བསམ་བསམ་འདྲ་བོ་གཅིག་གི་ཚོར་བ་གཅིག་ག་ལ་བཤད་ཡིན། དོ་བདག་སུ་གཅིག་ལ་བཤད་མེད་ལབ་ནས་ངེད་ཀྱི་ཨུ་ཚུགས་རྒྱབ་ནས་ལབ་བསྡད་ན་ཡང་། མི་གཅིག་ལ་གནོང་ཡོད་པ་ར་ཅིག་ཡིན་ན། ཨ་ནི་སྤྱི་བཏང་གི་མི་ལྔ་10་ཅིག་ཡོད་པ་ར་ཅིག་ཡིན་ན། ངེད་ཀྱི་རྐུ་མ་ལབ་པ་ར་ཅིག་ཡིན་ན། སོ་སོ་ལ་གལ་སྲིད་རྐུ་མ་ཅིག་བརྒྱབ་མེད་པ་ར་ཅིག་ཡིན་ན་སོ་སོ་གནོང་དེ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ལ་ཅིག་ཨ་ནི་ཁ་གཏད་བྱས་ནས་འདོན་དགོས་ཡ་འདི་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཡང་ཁ་ཤས་ཀྱིས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་མི་འདོད་ཡ་སྐད་ཆ་བཤད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་གཅིག་གིས་གཅིག་ལ་ཅིག་མཐོང་ཆུང་དང་དམའ་འབེབས་བྱེད་ཡ་རང་གི་ཆེད་དུ་འདི་ངས་དང་པོ་ནས་མིན་ཞེས་ངས་ཁ་སང་བཤད་ཚར་ཡིན་ད། རེད་བ། ད་ལྟ་དེ་ང་ཚོ་སྐད་ཆ་གཙང་མ་བཤད་པ་ར་ཅིག་ཡིན་ན། དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཚོགས་གཙོ་འོས་བསྡུ་སླེབས་འགྲོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་གཅིག་ཚོགས་གཙོ་འོས་བསྡུ་དེ་ལ་ཨ་ནི་སོ་སོ་གི་དགའ་མོས་དགའ་ཤོས་བྱས་ནས་སྐད་ཆ་བཤད་རྒྱུ་འདྲ་བོ་ཅིག་ག་ལ་ངོས་འཛིན་བྱེད་ཀྱི་འདུག་ད་འདི་ངོས་འཛིན་བྱེད་པ་ར་ཅིག་ཡིན་ན་འགྲིག་གི་འདུག་རེད་བ། གང་ཁྱད་པར་ཅིག་མི་འདུག་མི་ཚང་མའི་གི་ཀླད་པ་དེ་ངེད་ཀྱི་ག་ལབ་དགོས་རེད། མི་གིས་ག་རེ་བསམ་དང་མ་བསམ་ལབ་ཡ་དེ་ངེད་ཀྱིས་འདི་བྱེད་ཐུབ་མ་རེད་བ། འགྱུར་བ་བཏང་ཐུབ་མ་རེད་བ། འདི་ཡིན་དུས་ཙམ་པ་ལ། འགྱུར་བ་བཏང་ཐུབ་མ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་བསམ་པ་ར་ཅིག་ཡིན་ན་འདི་ང་བྱེད་ཐུབ་མ་རེད་བ། ཡིན་ནས་ཀྱང་ངེད་ཀྱིས་བཤད་པ་འདི་ཁ་རི་ཁ་ཐུག་ལྷག་བསམ་རྣམ་དག་མི་འདོད་མདུན་ལ་བཤད་བཞག་ཡོད་ཚང་མ། རེད་བ། སྐད་ཆ་ག་རེ་ཡིན་པ་དེ་མདུན་ལ་བཤད་ཡོད་མ་གཏོགས་རྒྱབ་ལ་རྒྱབ་བཤད་བརྒྱབ་ནས་མིའི་རྒྱབ་ལོགས་ལ་རྒྱབ་བཤད་བརྒྱབ་ཨ་ནི་སྤྱི་ཚོགས་དཀྲུག་བསྡད་ཡ་དེ་ངེད་ཀྱི་ལས་ཀ་ཁོ་རང་མེད། ང་རང་དེ་ལ་བེད་ཁོ་རང་འོང་དེ་འདྲ་བྱེད་མཁན་རིགས་དེ་ལ་ང་ཞུ་ཅིག་འདི་ཡོད་ད་ག་ལ་འོར་དགག་པ་རྒྱག་བསྡད་མཁན་གྱི་མི་དེ་ཡིན། རེད་བ་ཡ། ང་དེ་འདྲས་ཀྱི་སྤྱོད་པ་འཁྱེར་བསྡད་མཁན་དེ་ལ་དགའ་གི་མེད། ཨ་ནི་མི་ཁ་ཤས་ཡང་ཅིག་འདུག་ཨ། དཔེར་ན་འདྲ་བོ་ཅིག་ཡིན་ན་མི་གཅིག་གིས་གཅིག་ལ་རོགས་པ་ཞུ་བྱེད་པ་ར་ཅིག་ཡིན་ན། ཨ་ནི་སང་ཉིན་དེ་ལ་མི་དེ་ལ་སོ་སོ་གི་དོན་དག་ཏོག་ཙམ་ཅིག་མི་དེ་གི་ཕར་ཕྱོགས་དེ་གི་སྒྲུབ་མ་སྒྲུབ་ཅིག་ག་ལ་ཨ་ནི་མི་དེ་ལ་མཐོང་ཆུང་བྱེད། གཡོབ་གསོད་ལབ་ཡོད་རེད་བ། མཐོང་ཆུང་དང་གཡོབ་གསོད་བྱེད་པ་ར་ཅིག་ཡིན་ན་ང་དེའི་རིགས་མི་དེ་ལ་དངོས་གནས་ཁྱོན་ནས་རང་མི་ང་ཚོ་ད་ག་ལབ་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན། མི་སྟོབས་ནག་ཅིག་ལ། ང་རང་འདྲ་བོ་ཅིག་ཡིན་ན་མི་སྟོབས་ནག་ཅིག་ལ་སོ་སོ་གི་སེམས་པ་ལྷག་བསམ་རྣམ་དག་གི་ཐོག་ནས་རོ། རོགས་པ་ག་རེ་བྱེད་ཐུབ་ཐུབ་དེ་བྱེད་ཀྱི་ཡོད་རོ་ཡ། ང་རང་ནམ་རྒྱུན་གྱི་གཤིས་ཀ་དེ་འདྲ་ཡིན། ཡིན་ནའི་རོགས་པ་བྱེད་ཚར་བ་ངེད་ཀྱི་རོགས་པ་བྱེད་སྐྱོ་ཡན་ཆད་ནས་བརྗེད་འགྲོ་གི་འདུག་ང་རང་བརྗེད་ཀྱི་ཡོད། ག་ཅི་ལ་ད་ཕྱོགས་གཅིག་ནས་ང་རང་ཕྱིན་ཡིན་བསམ་ནས་མི་འདོད་སྤོབས་པ་ཞེ་པོ་འཁྱེར་དགོས་ཡ་ཅིག་དང་མི་གཅིག་ལ་རོགས་པ་བྱས་ནས་ཕན་ཐོགས་པ་ར་ཅིག་ཡིན་ན། ཨ་ནི་ཡུལ་ཤེས་ངེས་ཀྱི་འདི་བྲེལ་དེ་མེད། རོ། ཡུལ་ཤེས་ངེས་ང་རང་ཡུལ་ཤེས་བྱས་ནས་ངེད་ཀྱི་འདི་ག་ལབ་དགོས་རེད། ཡུལ་ཤེས་ནས་འགྲོ་དེ་ངེས་དེ་མེད་རོ། ཨ་ནི་འདི་རིགས་གལ་སྲིད་ཡུལ་ཤེས་ངེས་དེ་འདྲས་མཐོང་བ་ར་ཅིག་ཡིན་ན་ང་མི་དེ་དཔེ་ཨིན་ཇི་སྐད་ལ་མ་སོང་ན་ཅིབ་ཚ་བོ་ཞེ་པོ་མཐོང་གི་འདུག་རོ། དཔེར་ན་ངས་ཁྱེད་རང་ཚོ་ལ་གཅིག་ལབ་དགོས། ཁ་སང་ཁ་སང་ལ་ཨ་ནི་ང་ཚོ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་རེད། ཁ་སང་ངེད་ཀྱིས་སྐད་ཆ་ཅིག་བཤད་ནས་ང་ཚོ་དེ་ལ་ཨ་ནི་ཚོགས་པ་ཡིན་ན་འདྲ་ག་རེ་ཡིན་ན་འདུ་འཛོམས་ཀྱི་ཚོགས་གཙོ་གི་གདམ་ལ་ལམ་ལུགས་སྲོལ་ལམ་ལུགས་དེ་ཡག་པོ་མི་འདུག་བྱས་ནས་སྐད་ཆ་བཤད་པའི་རྗེས་ལ་ཨ་ནི་འདི་དང་འབྲེལ་ནས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱོད་རང་གི་སྤྱི་ཚོགས་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། རོ། ཁྱོད་རང་གི་སྤྱི་ཚོགས་དྲ་རྒྱ་ལ་སྐད་ཆ་བཤད་ནས་ག་རེ་བཏོན་ཡོད། རོ། ཁ་ཐུག་ཁ་རེད་ད། ད་འདི་ཁྱོད་རང་གི་སྤྱི་ཚོགས་ལ་སྐད་ཆ་འདི་བཤད་ནས་ཕན་གི་མ་རེད། རོ། ཕན་པ་ཡིན་ན་ག་རེ་ཕན་ཡོད། ད་ལྟ་བར་དུ་ཁྱོད་རང་སྐད་ཆ་བཤད་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་ནས་ཁྱོད་དང་ཆོས་སྐྱིད་ལབ་ཡ་དང་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ལབ་ཡ་གི་ཨ་ནི་ང་ལ་གདོང་པ་དང་གདོང་པ་ཐུག་ནས་སྐད་ཆ་བཤད་ཟེར་རོ། ཨ་ནི་བཤད་མཁན་འདི་ཁོ་རང་བསམ་བློ་ཡག་པོ་ཅིག་བཏང་རོགས། བཤད་མཁན་འདི་ཁོ་རང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ངོ་སྤྲོད་ངེད་ཀྱིས་བྱེད་ཡིན་བསམ་བསམ་འདྲ་བོ་ཅིག་ཡོད་ང་ལ་རོགས་ཡ། ཡིན་ནའི་ངེད་ཀྱིས་འདི་དུས་ཙམ་པ་ལ་ཨ་ཙི་ད་དེ་འདྲའི་སྡུག་ཅག་ཅིག་ག་ལ་ཟག་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་གནས་ང་ཚོས་ཀྱི་ད་ལྟ་བགྲོ་གླེང་བྱེད་ཡ་གི་ཨ་ནི་གནས་ཚད་དེ་སྐྱོ་བོ་ཞེ་པོ་ཅིག་ག་ལ་མར་ཟག་འགྲོ་གི་འདུག་ཁྱོད་ག་རེ་བྱེད་ཡིན་པས་དང་ངས་ག་རེ་བྱེད་ཡིན་པས་སྐད་ཆ་ག་ལ་བཤད་སླེབས་ཡོང་གི་འདུག་ངས་སྤྱི་ཚོགས་དྲ་རྒྱ་ལ་ ད་ང་གཞན་པ་གང་དགོས་ཀྱི་མེད་རོ་ཡ། ངས་སྤྱི་ཚོགས་དྲ་རྒྱ་ལ་ལོ་སྟོབས་ན་དེ་ལ་བཤད་པ་ལ་ཏེ། ད་དྲི་བ་ཡིན། ང་ལ་ལྟད་མོ་ལྟ་མཁན་ཚང་མ་ལ་དྲི་བ་ཅིག་ཡིན་ད་རོ། ཁྱེད་རང་ཚོ་ལ་དྲི་བ་བཏང་བཞག་ན་འགྲིག་འདུག་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་ནས་ཕན་ཐོགས་བྱུང་གི་འདུག་དང་མི་འདུག་རོ། འདི་ཡིན་གཅིག་མིན་གཅིག་ད་རིང་གི་དྲ་རྒྱ་འདིའི་བརྒྱུད་ནས་ལན་ཅིག་སྤྲད་རོགས་གྱིས། རོ་ཡ། ངས་ལབ་ཡིན། ང་ལ་དགའ་མཁན་50%ཡོད་རེད། མ་དགའ་མཁན་50%ཡོད་རེད། ཚང་མ་ང་ལ་དགའ་ཐུབ་མ་རེད། བརྒྱ་ཆ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་མི་འདུག་ཨེ། འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་དུང་ཕྱུར་བདུན་ཡོད་རེད། མི་དུང་ཕྱུར་བདུན་གང་ཟག་ཅིག་གིས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་དགའ་དགོས་ཡོད་ལབ་ཡ་ཡོད་མ་རེད་བ། སངས་རྒྱས་ལ་མ་དགའ་མཁན་འདུག་ང་ལ་ལྟ་ཡི་དེ་བས་ཀྱང་མི་ཐེབས་ཆག་རེད་བ། མི་ཐེབས་ཆག་གང་སྐུ་ཅིག་མེད་སྐྱོ་ཅིག་གི་རེད་བ། ང་ལ་དེ་འདྲའི་ཚང་མ་གིས་ངེད་ཀྱི་སྐད་ཆ་བཤད་རྒྱུ་ཚང་མ་མི་ཅིག་གིས་ཁས་ལེན་དགོས་རེད་དང་། དེ་འདྲའི་ངེད་ཀྱིས་རེ་བ་ཡི་བྱེད་ཀྱི་མེད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ལྟ་བར་དུ་སྐད་ཆ་བཤད་ནས་རེད་བ་ཡ། བེད་སྤྱོད་ཁོ་རང་ཡོད་མ་རེད། གར་བེཇ་རེད། ཁྱོད་དང་གཅིག་ཨ་ནི་ཆོས་སྐྱིད་ལབ་ཡ་དེ་ཚོ་གར་བེཇ་རེད་ལབ་ནས་ལབ་སོང་། ད་ལྟ་ཆོས་སྐྱིད་ལབ་ན་ད་ནིའུ་ཡོག་གི་སྨྱོན་མ་དེ་ལབ་འོར་ད། དོན་དག་རྡོག་རྡོག་རོ། ང་ལ་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་མི་ཅིག་གིས་ལབ་སོང་ད་རོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཕན་ཐོགས་ཡོད་དང་མ་ཡོད་དེ་མི་དེ་གིས་ཕལ་ཆེར་མཐོང་གི་རེད་བསམ་གི་འདུག་རོ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་འདི་ག་ནས། ང་ལ་ཡང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བསྡད་པ་ར་ཅིག་ཡིན་ན་ང་མི་དཀྱུས་མ་ཅིག་ཆགས་ནས་རོ། ཁྱོད་རང་ཚོ་དཔོན་པོ་དང་འགོ་ཁྲིད་དང་དེ་འདྲ་བྱས་ནས་མར་ལྟ་ནས་ཨ་ནི་སྐད་ཆ་བཤད་མཁན་དེ་འདྲ་རེད། སྤྱི་དོན་སྤྱི་པ་གི་དོན་དག་སྒྲུབ་མཁན། ད་ང་ཡར་ལྟ་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་རོ་ཡ་ང་རང་ལོ་མང་པོ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་ངེད་ཀྱི་སྒེར་གྱི་དུས་ཚོད་བཏང་ནས་མི་འདོད། བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ངེད་ཀྱི་ད་ང་རང་གི་འཇོན་ཚོད་དཔག་ཚོད་ཀླད་པ་འདི་གི་ག་ཚོད་འཇོན་ཚོད་དཔག་ཚོད་ཀྱི་སྐད་ཆ་བཤད་ནས་མི་འདོད་ཡ། ངེད་ཀྱི་ཁུར་ཅིག་ལེན་ནས་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་ཟེར་བ། ཨ་ནི་དུས་ཚོད་ཅིག་ལ། དུས་ཚོད་ཅིག་ལ་ད་ལྟ་ལ་དེ་ངས་འདུ་ཚོ། ལ་དེ་ངས་འདུ་ཚོ་རོ། ཁོ་རང་ཚོ་ལ་ཡ། ངེད་ཀྱི་ཁ་ཡོད་ལག་ཡོད་མང་པོ་ཕན་ཡོད་རོ་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ལ་དངོས་གནས་ཁོ་རང་ང་ཅིག་དེ་འདྲ་ལབ་དུས་ཙམ་པ་ལ་ཕྱོགས་གཅིག་ནས་ལྟ་ན་ད་གང་ད་ཁ་ཡོད་མ་རེད། གནད་དོན་འདི་ཚོ་ཚང་མ་སོ་སོ་སྒེར་ལ་ཁེ་ཕན་མེད་པ་ཅིག་མཐོང་ཡོང་དུས་ཙམ་པ་ལ་ཨ་ནི་མི་ཕར་ཕྱོགས་དེ་ལ་གནའ་སྔ་མོ་ཡག་པོ་ག་རེ་བྱས་ཡོད་ན་འདྲ། ཕན་ག་རེ་ཐོགས་ཡོད་ན་འདྲ། ཨ་ནི་སྡེ་བ་ལ་ཅིག་སོ་སོ་སྒེར་གྱི་འབྲེལ་བ་དང་ཚང་མ་བློས་བཏང་ནས་མི་འདོད། སྒེར་གྱི་འབྲེལ་བ་དང་ཚང་མ་བློས་བཏང་ནས་ད་རིང་ང་ལ་ཁྱོད་རང་གིས་ད་གནོད་སྐྱེལ་སོང་། འདི་ཡིན་དུས་ཙམ་པ་ངས་ཁྱོད་རང་ལ་སྡུག་རུས་གཉེན་ཚན་ཚང་མ་དྲན་པ་ཚང་མ་བརྗེད་ནས་ད་ངས་སྡུག་རུས་གཉེན་ཚན་ལབ་ཀྱི་ཡིན་ལབ་ན་འདི་འགྲིག་གི་ཡོད་མ་རེད་བ། རེད་མ་རེད། འདིའི་རིགས་འདི་ལ་ད་ངས་ད་ལྟ་བཤད་ཡ་དེ་ཚོ་འདི་རེད། འདིའི་རིགས་འདི་འདྲ་མི་འདི་འདྲས་འདུག་ཨ། ང་ཕར་རོགས་པ་ཅིག་བྱིན་ན་ང་ཡུལ་བཤད་མི་དགོས་མཁན་དེ་ཡིན་རེད་བ། མི་གཅིག་གིས་ང་ལ་ཚུར་ཅིག་ད་ཕན་འདྲ་བོ་ཅིག་ཐོགས་ཡོད་བ་ར་ཅིག་ཡིན་ན། ཨ་ནི་ཡུལ་འདྲ་བོ་ཅིག་བཤད་བསྡད་མཁན་འདྲ་བོ་ཅིག་ག་དུས་ཡིན་ན་ཅིག་གནད་དོན་ཅིག་ལ་ཨ་ནི་བསམ་ཚུལ་མ་མཐུན་པ་ཆགས་པ་ར་ཅིག་ཡིན་ན་ལམ་སང་འདིའི་སྒང་ལ་ཅིག་བཀར་ནས་ཨ་ནི་ཡུལ་འདྲ་བོ་ཅིག་བཤད་ནས་ཚུར་ཅིག་འདི་ལ་བཀར་བསྡད་མཁན་གྱི་མི་རིགས་འདི་ལ་ང་ཁྱོན་ནས་དགའ་བོ་མེད་རོ་ཡ། འདི་མི་ཅིག་ནང་ལོགས་ལ་གཟུངས་གཞུག་ཡོད་རྒྱུ་གི་སྐད་ཆ་ཅིག་མ་རོ་ཡ། རོ་ཡ། ང་ཕར་མི་གཅིག་ལ་ཡག་པོ་བྱས་ཡོད་ན་མི་དེ་གིས་ཧམ་པ་བཤད་པ་ར་ཅིག་ཡིན་ན་ང་རང་ངོ་ཚ་ཡི་འདུག་ཕར་ཡུལ་བཤད་ལ་དྲང་པོ་ར་རོ། ད་འདིའི་སྐད་ཆ་འདི་མ་འོངས་པ་ལ། སྐད་ཆ་འདི་ཚོ་གྲས་འདི་ཚོ་ལ་ལན་གཙང་མ་ཅིག་རྒྱག་གི་ཡིན་ད། སུས་ལབ་ཡོད་མེད། ག་རེ་ལབ་ཡོད་མེད། ག་རེ་བྱས་ནས་ག་རེ་བྱས་ནས་ལབ་ཡོད་མེད། འདི་ཚོ་གྲས་འདི་ཚོ་རོ་ཡ། ཨ་ནི་སྤྱི་ཚོགས་ལ་ཕན་གི་མ་རེད། ཁྱོད་རང་གིས་སྐད་ཆ་བཤད་བཞག་རྒྱུ་འདི་ཚོ་ཨ་ནི་སྤྱི་པ་ལ་གང་སྐུ་ཅིག་ཕན་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ངས་ཤེས་ལྡན་མི་དེ་མ་སོང་ན། ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ཁྱོད་རང་ཁ་རྒྱག་པ་བཤད་ན་ང་ལ་འགྲིག་མ་རེད་ད་ལབ་ཡ་འདྲ་བོ་འདྲ་འོ་འདི་འདྲའི་སྐད་ཆ་འདི་འདྲ་གླེང་ཡོང་གི་འདུག་ས་པད་ཁོ་རང་སྐད་ཆ་ཐེབས་ཆག་གི་སྐད་ཆ་འདི་འདྲ་ཡང་འདི་འདྲའི་བཤད་མཁན་འདི་འདྲ་ཡོད་རེད་ད་མི། ཡ་ཚང་མ་ལོ་ད་ད་རིང་འདི་གཟའ་པ་སངས་རེད། ཨ་ནི་ང་རང་སྒེར་གྱི་མི་ཚེ་ནང་ལོགས་ལ་ད་ལྟ། གནད་དོན་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཡིན་ནའི་ང་རོ། སྐྱིད་པོ་ཞེ་པོ་བསྡད་མཁན་ཅིག་དང་། དཀའ་ངལ་འདྲ་མིན་ ག་རེ་འཕྲད་པ་ར་ཅིག་ཡིན་ན་གདོང་ལེན་བྱེད་ཐུབ་མཁན་རེད་བ། ང་ཚོ་རྒྱ་གར་སྐད་ལབ་ཡོད། टेंशन लेता नहीं हूँ, टेंशन देता हूँ ལབ་ཡོད་བྱས་བ། འོ་འདི་ཡིན་ད་ལོ། ཁྱོད་རང་ཚོ། ང་བདེ་བ་ཟུར་ཅིག་རྩ་བ་ཉིད་ནས་ང་བདེ་བ་ཅིག་ལ་ཟུར་ཅིག་ལ་སེམས་པ་མ་བདེ་བ་ཆགས་རྒྱུ་དང་དེ་འདྲ་ཅི་ཡང་མེད་ད། ད་རིང་ང་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ངེད་ཀྱིས་སྐད་ཆ་བཤད་ནས་ཨ་ནི་ཕན་གྱི་ཡོད་ན་ཕན་སྟངས་ག་འདྲས་ཕན་གྱི་འདུག་འདི་ཚོ་གི་གཅིག་ཡིན་གཅིག་མིན་གཅིག་ཅིག་བྲིས་བཞག་རོགས་བྱེད། ཨ་ནི་རྗེས་མ་མི་དེ་འདྲས་ཀྱིས་དྲི་བ་དྲིས་ནས་ཁྱོད་སུ་ལ་ཕན་ཡོད་ལབ་ན་རོ། ཨ་ནི་ཡང་ངས་དྲི་བ་ག་རེ་ལ་ག་རེ་ལ་ཕན་གྱི་འདུག་ག་འདྲས་ག་འདྲས་ལ་ཕན་གྱི་ཡོད། འདི་དྲི་བ་ཅིག་ལན་ཅིག་ཆགས་ཀྱི་རེད་བ། འོ་འདི་འདྲ་རེད། ད་དེ། མི་ཚེ་ནང་ལོགས་ལ་ཚང་མ། ལས་ཀ་ཚང་མ་བྱེད་འགྲོ་བསྡད་ཡོད་ད། སོ་སོ་སྒེར་གྱི་མི་ཚེ་གི་དོན་དག་ལ་ལས་ཀ་བྱེད་ཡ། རེད་བ། སྤྱི་པ་གི་དོན་དག་ལ་སྐད་ཆ་བཤད་ཡ། རེད་བ། དོན་ཚང་མ་བྱེད་འགྲོ་བསྡད་ཡོད་ད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོས་བླ་མའི་སྐྱབས། Bye bye.